གཏམ་སྐད་བརྡ་གི་དྲ་ཚོམས་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་སྔོན་ནས་སྙན་སེང་ཞུ་བ་ནང་བཞིན། བོད་བཙན་པོའི་སྐབས་སུ་བོད་རྒྱལ་ཁབ་ཆེན་པོའི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་5་ཡོད་རེད་ཟེར་ནས། དེང་སང་བཤད་བསྡད་ཡ་དེ་ཡོད་ལོ་ཡོད་སྟངས་ག་འདྲས་སེ་རྩིས་བརྒྱབ་ནས་ས་ཡ་5་ཆགས་ཀྱི་ཡོད་མེད་ཀྱི་སྐོར་མདོར་བསྡུས་ཅིག་ཞུ་དགོས་བསམས་སོང་། སྔོན་ནས་ཞུ་དགོས་ཡ་འདྲ་བོ་གཅིག་ལ། ངས་རྩིས་རྒྱག་སྟངས་ནང་བཞིན་བྱས་པ་ཡིན་ན། སྤྱིར་བཏང་གི་ས་ཡ་5་ཚིག་ཡོད་མ་རེད། ས་ཡ་6་ལྷག་ཙམ་ཅིག་ཆགས་ཡོང་གི་ཡོད་པའི་བཟོ་འདྲ་བོ་རེད། འོ་དེ་ག་འདྲས་སེ་ཆགས་ཀྱི་ཡོད་མེད་དེ་རྩིས་བརྒྱབ་ཡོང་དུས། ད་ངས་པར་ཅིག་ཕུལ་ཡོད་མེད་དེ་གི་ནང་ལོགས་ཀྱི་ཨང་གྲངས་དེ་ས་ཆ་ག་བ་ཡིན་པ། དེ་ལས་ས་ཡི་རྒྱ་ཁྱོན་ག་ཚོད་ཡོད་མེད་འདུག་སེ་ངས་མར་ངག་ཐོག་ནས་ཞུ་ཡོང་གི་རེད། དེ་ཡིན་དུས་ཁྱེད་རྣམ་པས་པར་རིས་དེ་ཚོ་ཆེ་རུ་གཏང་དགོས་ས་རེད་ན་བཏང་། དེ་མིན་ན་ཨང་གྲངས་དེ་དང་མཉམ་དུ་ས་ཡ་དེ་གི་མིང་དང་དེ་གི་རྒྱ་ཁྱོན་དེ་ནི་བྲིས་ཆོག་ཆོག་བྱས་ནས་མར་བྲིས་བཞག་པ་ཡིན་ན། ནི་ཚར་གཅིག་ཉན་ཚར་བའི་རྗེས་སུ་ཡང་བསྐྱར་ལྟ་བདེ་ཡ་དང་བློ་ལ་ངེས་བདེ་ཡ་སྟབས་བདེ་པོ་འདྲ་བ་ཅིག་ཆགས་ཀྱི་རེད་བསམས་སོང་། ནི་གཞན་ཡང་གསལ་བཤད་འདྲ་བོ་ཞུ་དགོས་ཡ་གཅིག་ལ། ངས་བཤད་པ་དེ་ཡང་བརྒྱ་ཆ་100་དང་མིག་བཙུམ་པ་ནང་བཞིན་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ས་ཆ་རེ་གཅིག་སྤྱིར་བཏང་གི་ཆ་ནས་ང་ཚོ་རོབ་རྩིས་ཟེར་ན་མི་འདུག་ཤོག་ཤོག་ཅིག་མ་གཏོགས་ཀྱི་ཞིབ་ཚགས་པོ་འགྲོ་ཐུབ་ཡ་དེ་ཁག་པོ་རེད། ང་རང་ཚོ་གཅིག་པོ་མ་རེད། འཛམ་བུ་གླིང་གི་འདས་པའི་ལོ་བརྒྱ་ཕྲག་མང་པོའི་སྔོན་གྱི་ས་ཡི་རྒྱ་ཁྱོན་དེ་གི་ཞིབ་ཕྲ་བཤད་ཡ་དེ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ལས་ཀྱང་ང་ཚོས་ད་ལྟ་ཆ་རྐྱེན་དང་མཐུན་རྐྱེན་དང་དུས་ཚོད་དང་གང་གི་ཆ་ནས་ཞིབ་ཕྲ་ཅིག་ཡོང་གི་མ་རེད་དེ། ད་འདི་འདྲས་ཅིག་རེད་ཤག་བསམ་པ་ཅིག་ཤོག་ཤོག་ཅིག་ཁོ་བློ་ཡུལ་དུ་འཆར་ཐུབ་ཀྱི་རེད་བསམ་གྱི་འདུག་འོ་ཤོག་ཤོག་ཅིག་བློ་ཡུལ་དུ་འཆར་བ་དེ་གིས་ཀྱང་གང་ལ་གང་འཚམ་གྱི་ཐུགས་ཕན་གསོས་ཀྱི་རེད། ཐུགས་ཕན་ཟེར་དུས་ད་གཞན་གྲོད་ཁོག་རྒྱགས་ཡོང་ཡ་དང་རྒྱབ་དྲོས་ཡོང་ཡ་གི་ཡོད་ན་མེད་ན་དེ། མི་རིགས་ཀྱི་ལ་རྒྱ་དང་སྤོབས་པ་འདྲ་བོ་ཅིག་སླེབས་པའི་ཐོག་ནས་ཕྱི་རྒྱལ་ཚང་མ་ལ་ཏོག་ཙམ་ཏོག་ཙམ་ཁྱད་པར་ཡོང་སྲིད་པ་རེད་བསམ་འདུག་དང་པོ་ཨང་ཀི་དང་པོ་དེ་བོད་ཁྱོན་ཡོངས་ཀྱི་ཟེར་ན་མི་འདུག་ད་ད་ལྟའི་གི་བོད་རིགས་གནས་སྡོད་བྱེད་ས་གི་ས་ཁུལ་དེ་ཚོ་གི་ས་ཡི་རྒྱ་ཁྱོན་དེ་རེད། དེ་གི་ནང་ལོགས་ལ་དེང་སང་གི་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་བོད་རང་སྐྱོང་ལྗོངས། མཚོ་སྔོན་ཞིང་ཆེན། དཀར་མཛེས་བོད་རིགས་རང་སྐྱོང་ཁུལ། བདེ་ཆེན་བོད་རིགས་རང་སྐྱོང་ཁུལ། མི་ལི་བོད་རིགས་རང་སྐྱོང་རྫོང་། ཀན་ལྷོ་བོད་རིགས་རང་སྐྱོང་ཁུལ། དཔའ་རིས་བོད་རིགས་རང་སྐྱོང་རྫོང་། འོ་དེ་ཚོ་དེ་ཚུད་དེ་ཡོད་རེད། དེ་ཚོ་ཚུར་བསྡོམས་པའི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2,263,760་རེད་འདུག་འོ་དེ་ཆགས་ཀྱི་ཡོད་རེད། ད་དེ་གི་ས་ཆ་དེ་དེང་སང་ཡོངས་གྲགས་སུ་རྒྱ་ནག་གི་ལབ་སྟངས་ནི་ཞིང་ལྗོངས་ལྔ་ཟེར་གྱི་འདུག་འོ་དེ་གི་ནང་ལོགས་ཀྱི་ད་བོད་རིགས་ཀྱི་ས་ཁུལ། བོད་རིགས་ཀྱི་རྫོང་། འོ་དེ་འདྲའི་མིང་བཏགས་བཞག་པའི་གི་ས་ཡི་རྒྱ་ཁྱོན་དེ་རེད། ད་དེ་ནས་ཨང་ཀི་གཉིས་པ་ནས་ང་གཡས་སྐོར་བརྒྱབ་ནས་འགྲོ་ཡ་ཡིན་ད། ད་ཨང་ཀི་གཉིས་པ་དེ་ལ་དྭགས་རེད། ལ་དྭགས་དེ་དེང་སང་བོད་ཀྱི་ས་ཁོངས་སུ་མེད་པ་གོང་དུ་སྡོམ་ཚིག་ཅིག་བརྒྱབ་ཡོད་པ་དེ་གི་ནང་ལོགས་ལ་ཚུད་ཡོད་མ་རེད་བ། ད་དེའི་སྒང་ལ་ཡར་བསྡོམས་ནས་ས་ཡ་5་དང་6་ཟེར་ཡ་དེ་ལངས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་གཉིས་པ་དེ་ལ་དྭགས་བྱས། ལ་དྭགས་ལ་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་ག་ཚད་ཡོད་རེད་ཟེར་ན། 59,146། འདུག་སེ་བརྩི་གི་འདུག་ད་གྲངས་ཀ་ཁ་ཤས་ཁ་ཤས་བརྩི་སྟངས་ཀྱི་ཆ་ནས་ཁྱད་པར་ཡོད་འགྲོ་སྟེ། ཕལ་ཆེར་འདི་ཚོ་དེ་ ཏག་ཏག་བསྡད་ཀྱི་ཡོད་རེད། ཁྲི་ལྔ་ཟེར་དུས་ཞེ་དྲག་གི་རྒྱ་ཆེན་པོ་རེད། ང་ཚོ་ཨི་ཟི་རལ་ཟེར་ད་དེང་སང་སྐད་གྲགས་ཆེན་པོ་དེ་ལ་ཁྲི་གཉིས་ཙམ་མ་གཏོགས་མི་འདུག་བ། ཡོ་རོབ་ཀྱི་རྒྱལ་ཁབ་ཕལ་ཆེ་བ་ལ་ཁྲི་ལྔ་ཡོད་མ་རེད། ད་ཆེ་ཤོས་དེ་ཧྥ་རན་སི་རེད་ཟེར། ཁ་སང་ངས་འདི་ནང་གཅིག་ཞུས་ཡིན་བསམ་སོང་། འབུམ་དྲུག་ཟེར་གྱི་ཡོད་རེད། འབུམ་དྲུག་ཟེར་ཡ་དེ་ད་ལྟ་ཡོ་རོབ་ནང་ལོགས་ཡོད་བསྡད་པའི་ཧྥ་རན་སི་དེ་གཅིག་པོ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ལ་འབུམ་དྲུག་ཡོད་མ་རེད། ཧྥ་རན་སི་གི་མངའ་ཁོངས་ཀྱི་ས་ཆ་མང་པོ་ཞིག་ད་རྒྱལ་ཕྲན་ཟེར་ཤོག་ན་རང་སྐྱོང་ལྗོངས་ཟེར་ཤོག་ན་ཨ་ཧྥི་རི་ཀ་དང་ལྷོ་ཨ་མི་རི་ཀ་གི་ཟུར་དང་རྒྱ་མཚོ་ཆེན་པོའི་ཁོངས་གསེང་གི་གླིང་ཕྲན་དེ་ཚོ་ལྔ་ཡིན་ན་གཅིག་ཡོད་རེད་ད། དེ་ཚོ་ཚང་མ་ཡར་བསྡོམས་ཡོང་གི་ཡོད་རེད་བ། དེ་རེད། ད་གང་ལྟར་ཀི་ལོ་མི་ཊར་གྲུ་བཞི་མ་ཁྲི་གང་སླེབས་ཚར་བ་ཡིན་ན་ཞེ་དྲག་ཆེན་པོ་རེད། དེ་ནས་གསུམ་པ་དེ་ག་གར་དེ་པ་ཀི་སི་ཐན་ཟེར་དེ་རེད་འདུག་བ། དེང་སང་ཡིན་ན་པ་ཀི་སི་ཐན་ཁོངས་གཏོགས་ཡོད་བསྡད་པ། ད་ལ་དྭགས་ནས་ཕར་ཕྱིན་པ་ཡིན་ན་ལ་དྭགས་དང་ས་འབྲེལ་རེད་བ། ཀ་ཤི་མིར་གྱི་སྟོད་རྒྱུད་དེ། དེ་གནའ་སྔ་མོ་ང་ཚོ་བོད་ཀྱི་སྐད་ལ་བྲུ་ཤ་ཟེར་བསྡད་དེ། ད་དེ་བོད་བཙན་པོའི་འོག་ལ་ལོ་མང་པོ་བསྡད་པ་དང་བོད་བཙན་པོའི་གཉེན་གྱི་འབྲེལ་བ་ཡོད་བསྡད་པ། བཙན་པོའི་སྲས་མོ་མནའ་མ་བཏང་བ་ལ་སོགས་པ་ད་དེ་མང་པོ་བཤད་བསྡད་ཀྱི་ཡོད་རེད། ཁོ་ཚོ་གི་རིག་གཞུང་དང་དེ་ནས་མང་པོ་ཅིག་ད་ལྟའི་ཆ་ལ་ཡང་བོད་ཀྱི་ནང་ཆོས་དང་བོད་ཀྱི་བོན་ཆོས་དང་དེ་ནས་དང་འབྲེལ་བ་མངོན་གསལ་དོད་པོ་ཡོད་བསྡད་པ་འདུག་སེ་ཅིག་ཆགས་ཀྱི་འདུག་བ། ད་ལོ་རྒྱུས་ཤོད་མ་དགོས་པ་བྱས་ནས་ག་གར་དེ་པ་ཀི་སི་ཐན་ལ་ས་ཡི་རྒྱ་ཁྱོན་ག་ཚོད་ཡོད་རེད་ཟེར་ན་ཀི་ལོ་མི་ཊར་གྲུ་བཞི་མ་72,496། དེ་ནས་བཞི་པ་དེ་ག་རེ་ཟེར་ན་བ་དཱ་ཤན་ཟེར་དེ་རེད། བ་དཱ་ཤན་གནའ་སྔ་མོ་ཡིན་ན་གཅིག་རེད། དེང་སང་བ་དཱ་ཤན་དེ་བགོས་ཐེབས་བསྡད་ཡོད་པ་ཡིན་ཙང་། བཞི་པ་དེ་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡོད་བསྡད་པའི་བ་དཱ་ཤན་དེ་རེད། ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡོད་བསྡད་པའི་བ་དཱ་ཤན་དེ་དེང་སང་འགྲོ་སྟངས་བྱས་ནས་ཞིང་ཆེན་འདྲ་བོ་ཅིག་བཟོས་བཞིན་ཡོད་རེད། དེ་གི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་44,835་རེད། དེ་གི་སྟོད་རྒྱུད་ཝ་ཁན་ཟེར་ཡག་གི་ཝ་ཁན་ཀོ་རི་ཌོར་ཡིན་ན་ཅི་ཟེར་གི་འདུག་དེ་ཚོ་འདི་དེང་སང་ཡང་མི་གི་གདོང་པ་ཡང་བོད་པ་རེད། སྦྲ་ཕོག་འདྲེ་ཡོ་ལུག་ཤ་ཤ་ཚོ་རྒྱུ་བྱས་ནས་བོད་པ་དང་གཅིག་པ་གཅིག་རྐྱང་གི་ད་དུང་བསྡད་འདུག་བ། འོ་དེ་བ་དཱ་ཤན་དེ་ཨབ་གྷ་ནི་སི་ཐན་འོག་ལ་ཡོད་པ་བྱས། དེ་ནས་བ་དཱ་ཤན་དེ་ལས་ཆད་ཚད་དེ་དེང་སང་ཡིན་ན་ཏཱ་ཇིག་སི་ཐན་གྱི་འོག་ལ་ཡོད་རེད་བ། ཨང་ཀི་ལྔ་པ་དེ་རེད། ཏཱ་ཇིག་སི་ཐན་གྱི་འོག་གི་བ་དཱ་ཤན་དེ་གི་ས་ཡི་རྒྱ་ཁྱོན་ནི་ཀི་ལོ་མི་ཊར་གྲུ་བཞི་མ་64,200་འདུག་བ། ཨབ་གྷ་ནི་སི་ཐན་དེ་ལས་ཆད་ཚད་ཅིག་ཡོད་རེད། ད་དེ་ཚོ་དེ་ང་ཚོ་བོད་བཙན་པོའི་གི་དབང་འོག་ཏུ་ཡུན་རིང་བསྡད་ཡོད་པ། བོད་ཀྱི་ལོ་རྒྱུས་རྙིང་པ་ཁག་གི་ནང་ལོགས་ལ་ནུབ་ཕྱོགས་ཀྱི་ས་མཚམས་བཤད་ཡོང་དུས། བ་དཱ་ཤན་དུང་གི་སྒོར་མོ་ཟེར། ཡང་ན་བ་དཱ་ཤན་དུང་གི་ལ་རྒྱུད་ཟེར་དེ་འདྲས། ང་ཚོ་བོད་བཙན་པོའི་ནུབ་ཕྱོགས་ཀྱི་ས་མཚམས་བཤད་ཡོང་དུས་བ་དཱ་ཤ་པ་བཤད་ཀྱི་ཡོད་རེད། ད་དེ་གི་ནང་ལོགས་ནས་དུང་གི་ལ་རྒྱུད་དེ་ག་འདྲས་ཅིག་ཡིན་མིན། ངས་སྔོན་མ་བོད་ཀྱི་ནུབ་ཕྱོགས་ཀྱི་ས་མཚམས་ཟེར་ཡག་གི་ཡུ་ཊུབ་ཅིག་བཟོས་ཡོད་རེད། བརྙན་ཅིག་དེ་ནང་ལོགས་ལ་གཟིགས་པ་ཡིན་ན། ཏག་ཏག་ངས་ད་ལྟ་ཨང་ཀི་རྒྱབ་ས་དེའི་ཁ་ཐུག་འཁེལ་གྱི་ཡོད་རེད། དེ་ས་མཚམས་དེ་གསལ་པོ་ཧ་གོ་ཐུབ་ཀྱི་རེད། གཅིག་ལ་ང་ཚོ་བ་དཱ་ཤན་ཟེར་ནས་མིང་ཡོད་རེད། དེ་ནས་ལ་གཅིག་ལ་གཏུགས་ཡོད་རེད། གཉིས་པ་དེ་སྐབས་དེ་དུས་བོད་ཀྱི་ས་མཚམས་དེ་ནུབ་ཕྱོགས་ས་མཚམས་སྟག་གཟིག་ཡིན་ལབ་ཡོད་རེད་བ། སྟག་གཟིག་ཁོ་རང་ཚོ་ས་མཚམས་ག་བ་ལ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་ཧ་ཅིག་གོ་བ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་ས་མཚམས་དེ་དེར་ཐུག་བསྡད་ཡོད་ཡིན་ཙང་ཁོ་དེ་གསལ་པོ་ཞིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་ངས་སྔོན་མ་ངོས་འཛིན་བྱས་བཟོས་ཡོད་རེད། བྱས་ཙང་ངས་ད་ལྟ་ས་ཡི་རྒྱ་ཁྱོན་དེ་ག་ཡར་གཏོང་དགོས་ཟེར་དེ་ཚོ་སྐབས་དེ་དུས་བོད་ཀྱི་ས་མཚམས་དང་དབང་སྒྱུར་བྱེད་པའི་གི་ས་དེ་ཚོ་བཤད་གི་ཡོད་མ་གཏོགས་ཡང་བོད་པ་གི་དམག་ག་བ་ལ་སླེབས་དེ་བཤད་ཡ་ཡོད་མ་རེད། བཤད་གི་ཡོད་མ་རེད། དམག་དང་དེ་ལས་ཕར་བརྒལ་ནས་ཐག་རིང་པོ་ལ་འགྲོ་ཡོད་རེད་དེ། ཡང་ཁོ་དབང་སྒྱུར་ཟེར་སྐད་ཆ་ཡོད་མ་རེད་བ། ས་ཆ་མང་པོ་ཞིག་ཁོ་ཇག་རྒྱབ་ཀྱི་བཟོ་འདྲ་བ་དམག་ཤར་ཤོར་རེ་རྒྱབ་དེ་ནས་བཅོམ་འཕྲོག་ཅིག་ལོག་འགྲོ་ཡ་ཅིག་ཡོད་རེད་བ། འོ་དེ་མ་ཡིན་པ་ལོ་མང་པོ་ལ་དབང་སྒྱུར་བྱས་བསྡད་པའི་ས་ཁུལ་དེ་ཚོ་དེ་བཤད་གི་ཡོད་རེད་བ། དེ་རེད། ད་འདི་དང་འབྲེལ་ཡོད་ཀྱི་རྒྱབ་སྣོན་གྱི་ངས་པར་རིས་ཅིག་ཕུལ་ཡ་ཡོད། ཨ་ཡ་དེ་ནས་ངས་པར་རིས་གཉིས་ཕུལ་ཡ་ཡོད། པར་རིས་དེ་ཚོ་དེ་ནུབ་ཕྱོགས་པའི་བོད་རིག་པའི་མཁས་དབང་ཚོས་ཞིབ་འཇུག་བྱས་པའི་གྲུབ་དོན་ཟེར་ན་མི་འདུག་བོད་བཙན་པོའི་སྐབས་ཀྱི་ས་ཡི་རྒྱ་ཁྱོན་མཚོན་བྱེད་ཀྱི་ས་ཁྲ་ཅིག་རེད། ད་ལྟ་གཙོ་བོ་འདི་ང་ཚོ་ནུབ་ཕྱོགས་ནས་ཤེས་ཀྱི་ཡོད་པ་ཡིན་ཙང་དེ་ནང་ལོགས་ལ་གཟིགས་པ་ཡིན་ན། ངས་ད་ལྟ་གོང་དུ་ཞུས་བསྡད་པ་དེ་ཚོ་ཚང་མ་དེ་དེ་ནང་ལོགས་ལ་ཆུད་བསྡད་ཡོད་རེད། ད་དུང་ངས་ཞུ་བ་ལས་ལྷག་ཙམ་འདྲ་བོ་ཁོ་ཚོའི་ས་ཁྲ་སྟེང་ནང་ལོགས་ལ་ཡར་ཁྱབ་བསྡད་ཡོད་རེད། ཡིན་ན་ཡང་ད་ཁོ་ཞིབ་ཀྱི་ཕྲ་བ་དེ་ང་ཚོ་འགྲོ་དགོས་པ་ཡིན་ན། ཨ་ནི་དེང་སང་གི་དབང་དུ་བྱས་པ་ཡིན་ན་མངའ་སྡེ་ནས་ས་ཁུལ་ནས་རྫོང་ནས་མར་ཡུལ་ཚོ་གི་བར་དུ་འགྲོ་དགོས་དུས་ནི་ཞིབ་ཕྲ་ང་ཚོ་འགྲོ་དགོས་ཏོག་ཙམ་ཁག་པོ་འདྲ་བ་ཅིག་ཕྱིན་པ་ཡིན་ན་ཡང་རྒྱ་ཆེ་ས་ནས་གོ་བ་ལོན་ཡ་ལ་ཡང་གནོད་ཀྱི་བསྡད་མ་གཏོགས་ཀྱི་ཕན་ཐོགས་ཡ་ཅིག་མི་འདུག་བསམས་སོང་། དྲུག་པ་དེ་དེང་སང་གི་དབང་དུ་བྱས་པའི་ཁིར་གྷི་སི་ཐན་ཟེར་ཡ་དེ་རེད། གོང་དུ་ས་ཁྲ་གཉིས་ཕུལ་བ་དེས་མཚོན་པའི་བོད་བཙན་པོའི་སྐབས་ཀྱི་ས་ཡི་རྒྱ་ཁྱོན་བཤད་མཁན་གྱི་ས་ཁྲ་མང་པོ་ཅིག་གི་ནང་ལོགས་ལ་ཁིར་གྷི་སི་ཐན་ཡོངས་རྫོགས་དེ་བོད་བཙན་པོའི་དབང་སྒྱུར་འོག་ལ་བཞག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་འོ་དེ་གི་དབང་དུ་བྱས་པ་ཡིན་ན་དེང་སང་གི་ཁིར་གྷི་སི་ཐན་གྱི་ས་ཡི་རྒྱ་ཁྱོན་དེ་ལ་ཀི་ལོ་མི་ཊར་གྲུ་བཞི་མ་200,000་ཡོད་རེད། ཞིབ་ཕྲ་བརྩི་ཡ་ཡིན་ན་200,115་འདུག་སེ་ཆགས་ཀྱི་ཡོད་རེད། དེ་ནས་བདུན་པ་དེ་དེང་སང་གི་སྐད་ལ་ཤིན་ཅང་། གནའ་སྔ་མོ་ང་ཚོ་ལི་ཡུལ་ལ་སོགས་པ། གྲུ་གུའི་ཡུལ་ལ་སོགས་པ་ད་མིང་མང་པོ་འབོད་དེ་དེ་རེད། དེ་ད་བོད་བཙན་པོའི་དབང་སྒྱུར་འོག་ལ་ལོ་བརྒྱ་ཕྲག་མང་པོ་གནས་པ་རེད་བ། བྱས་ཙང་དེ་གི་དེང་སང་གི་དབང་དུ་བྱས་པའི་ཤིན་ཅང་གི་ས་ཆ་དེ་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་1,664,897་འདུག་བརྩི་གི་ཡོད་རེད། དེ་དཔེ་མི་སྲིད་ས་རྒྱ་ཆེན་པོ་རེད། ད་དུང་ང་ཚོ་བོད་ཁྱོན་ཡོངས་བརྩི་ཡོང་དུས་ས་ཡ་གཉིས་དང་ག་ཚོད་ཡིན་ན་གཅིག་འདུག་བ། བྱས་ཙང་དེའི་ཁའི་ཕྱེད་ཀ་ལས་ལྷག་ཙམ་ཅིག་རེད། དེ་བྱེད་དུས་དེང་སང་གི་ཤིན་ཅང་གི་རྒྱལ་ས་ཨོ་ལོ་མོ་ཆི་གི་བྱང་ངོས་དེ་ཚོ་དེ་བོད་བཙན་པོའི་འོག་ལ་སྐྱོང་མཁན་དང་མི་སྐྱོང་མཁན་གཉིས་ཡོང་གི་འདུག་ས་ཁྲ་དེ་ཚོའི་ནང་ལོགས་ལ། ད་ལྟ་གོང་དུ་ཕུལ་བཞག་པ་དེ་ཚོ་གི་ཆ་ཚང་ཅིག་བཅུག་ཡོད་པའི་བཟོ་འདྲ་ཅིག་མི་འདུག་ཨ། ཡིན་ན་ཡང་བརྒྱ་ཆ་99་ཡ་བཟང་ཅིག་ཕལ་ཆེར་བཅུག་ནས་ད་ཤིན་ཅང་གི་ས་ཡི་རྒྱ་ཁྱོན་ཆེ་ཤོས་དེ་དེ་བྱེ་མའི་གཤོང་ས་ཏ་རམ་བི་སན་ཡིན་ན་ཅིག་ལབ་འདུག་དེང་སང་རྒྱ་སྐད་མིན་འགྲོ་ཏཱ་ལ་མ་ཁན་ཡིན་ན་ཅིག་ལབ་པ་རེད། འོ་དེ་གཤོང་ས་དེ་རེད། ད་དེ་ཤིན་ཅང་ལི་ཡུལ་གྱི་ལྟེ་གནས་དང་བརྒྱ་ཆ་འདྲ་བྱས་པ་ཡིན་ན་90%་ཅིག་དེ་ཟིན་ནས་ཡོད་རེད། ད་དེ་བོད་བཙན་པོའི་དབང་འོག་ལ་ད་ལོ་བརྒྱ་ཕྲག་མང་པོ་འོ་བསྡད་ཡོད་པ་འདུག་སེ་ཅིག་ཆགས་ཀྱི་འདུག་དེ་ནས་བརྒྱད་པ་དེ་རེད། བརྒྱད་པ་དེ་ཨ་ལ་ཤ་ཟེར་དེ་རེད། ཨ་ལ་ཤ་ཟེར་དེ་དེང་སང་གི་དབང་དུ་བྱས་པ་ཡིན་ན་ནང་སོག་གི་ཆ་ཤས་ཅིག་ས་རྒྱ་ཆེན་པོ་ཞེ་དྲག་རེད། ཀི་ལོ་མི་ཊར་གྲུ་བཞི་མ་2,067,574། དེ་ནང་སོག་ཆ་ཚང་མ་རེད། དེ་ནང་སོག་གི་ནུབ་ཕྱོགས་ཨ་ལ་ཤ་ཟེར་དེ་གཅིག་པོ། ཨ་ལ་ཤ་ཟེར་དེ་བོད་བཙན་པོའི་འོག་ལ་ཡང་ལོ་མང་པོ་ཞེ་པོ་ཅིག་བསྡད་ཡོད་པ། འོ་དེ་ཐང་རུ་དེ་ཚོ་ནང་ལོགས་ལ་གསལ་གྱི་ཡོད་རེད། སྐབས་དེ་དུས་རྒྱ་བོད་གཉིས་ཀྱི་བར་ལ་ས་མཚམས་ཀྱི་ཆིངས་ཡིག་འདི་ཡན་ཆད་འདི་མན་ཆད་ཅེས་ཅེས་ཅེས་བར་ལ་ས་སྟོང་བཞག་དགོས་ཟེར་དེ་འདྲ་ཡོད་རེད་བ། འོ་སྐབས་དེ་ཚོ་ལོ་རྒྱུས་ལ་བལྟས་ཡ་ཡིན་ན་ནི་ཨ་ལ་ཤ་དེ་སྤྱིར་བཏང་ད་ལྟ་རྒྱ་ནག་གི་དེང་སང་གི་ཀན་སུའུ་ཟེར་དེ་དང་ཡང་འདབས་འབྱར་བསྡད་ཡོད་རེད་བ། ང་ཚོ་བོད་ཀྱི་བྱང་ཕྱོགས་ད་མཚོ་སྔོན་བྱང་ཕྱོགས་ལ་ཡར་ཐུག་ཡོང་གི་ཡོད་རེད། ཞེ་དྲག་གི་ས་རྒྱ་ཆེན་པོ་རེད། འོ་དེ་བརྒྱད་པ་དེ་རེད། དེ་ནས་དགུ་པ་དེ་ངས་གཙོ་བོ་ཀན་སུའུ་མཚོན་བྱེད་ལ་བཞག་ཡོད། དེང་སང་གི་དབང་དུ་བྱས་པའི་ད་དེང་སང་གི་དབང་དུ་བྱས་ནས་ ས་ཡི་རྒྱ་ཁྱོན་བརྩིས་ནས་ཡར་སྣོན་དགོས་ཀྱི་འདུག་བ། རྒྱ་ནག་གི་ཀན་སུའུ་ཞིང་ཆེན་ཟེར་དེ་དེ་ད་90%། 95་ཙམ་ཆགས་མེད་འགྲོ། ད་དེ་ཨ་ནི་རྒྱ་ནག་ཁོ་རང་གི་ཚོ་མཁས་པ་ཡིན་ན་འདྲ། ནུབ་ཕྱོགས་མཁས་པ་ཡིན་ན་འདྲ། གང་ལྟར་ཐང་རུས་གཞི་བཞག་བྱས། ལོ་རྒྱུས་གཞི་བཞག་བྱས་ཡོང་དུས་ད་དེ་བོད་བཙན་པོའི་ལོ་བརྒྱ་ཕྲག་མང་པོ་ལ་དབང་བསྒྱུར་དེ་ཅིག་ཆགས་ཀྱི་འདུག་བ། ཀན་སུའུ་གི་ས་ཁྲ་དེ་བལྟས་ཡིན་ན། མར་ཤར་གྱི་ཕྱོགས་ལ་རྡོག་རྡོག་གི་མར་ནར་བསྡད་མཁན་ཅིག་ཡོད་རེད། ད་དེ་གི་ཕྱོགས་དེ་བ་ཏོག་ཙམ་ཅིག་རེད་མ་གཏོགས་ད་95%་དེ་བོད་བཙན་པོའི་འོག་ལ་ཁོ་དེ་བརྩི་བསྡད་ཀྱི་ཡོད་རེད། ད་དེ་གི་ས་ཡི་རྒྱ་ཁྱོན་འདྲ་བོ་ཅིག་བརྩིས་པ་ཡིན་ན་ཀི་ལོ་མི་ཊར་གྲུ་བཞི་མ་453,700་འདུག་སེ་ཆགས་འདུག་བ། ད་དེ་ནང་ལོགས་ནས་ཕར་སྤོས་དགོས་པ་ཡིན་ན། ད་སྟོང་ཕྲག་ཁ་ཤས་ཀྱི་ཕལ་ཆེར་སྐབས་དེ་དུས་ཚུད་ཡོད་ན་མེད་ན་དེ་རེད་མ་གཏོགས་ཀན་སུའུ་ཧྲིལ་པོ་འདྲ་བོ་ཅིག་འདུག་སེ་ཆགས་བསྡད་འདུག་བ། དེ་ནས་10་པ་དེ་ཧྲན་ཤི་ཞིང་ཆེན་རེད། ཧྲན་ཤི་ཞིང་ཆེན་དེ་རྒྱ་ནག་གི་རྒྱལ་ས་ཁྲང་ཨན་ཁོ་རང་གི་ཡོད་ས་གི་མངའ་སྡེ་དེ་ཆགས་བསྡད་རེད། ད་དེང་སང་ཡིན་ན། དེ་བྱེད་དུས་ཧྲན་ཤི་གི་95%་དེ་མར་ཤར་ཕྱོགས་ལ་མར་ཡོད་རེད། དེ་བོད་ཀྱི་ཁུལ་དབང་ཤུགས་ཅིག་ཐོབ་ཡོད་མ་རེད། ད་དེ་ཡིན་གྱི་ནང་ལོགས་ནས་བོད་དང་ཡང་ཁ་ཐག་ཉེ་ཤོས་ཀྱི་ས་ཁུལ་གཉིས། ཆིངས་ཡིག་དེ་ཚོ་ལ་ལུང་ཤན་གྱི་ལ་རྒྱུད་ནས་ཐད་དྲངས་ནས་འདི་ཡན་ཆད་དེ་རྒྱ་གི་བོད་ཀྱི་ཡིན། པང་ཆེན་ཡར་ཡོང་ན་བོད་ཀྱི་སྲུ་མ་བཅས་འགན་འཁུར་དགོས། འདི་མན་ཆད་དེ་ཐང་གི་ཡིན། འདི་མན་ཆད་ལ་ཐང་གི་སྲུང་སྐྱོབ་བྱེད་དགོས་ཟེར་ཡག་གི་ཅིག་བཤད་སྟངས་ཅིག་ཡོད་རེད་བ། དེ་ལྟར་བོད་སིལ་བུ་འཐོར་མ་འཐོར་གྱི་སྐབས་སུ་ཡང་ཨ་ནི་བོད་ཀྱི་དམག་དཔུང་ག་པར་བཅའ་སྡོད་བྱས་ཡོད་མེད་དེ་ཚོ་ལྟ་ཡོང་དུས་ཨ་ནི་ཧྲན་ཤི་ནུབ་རྒྱུད་ཀྱི་ས་ཁུལ་གཉིས་དེ་བོད་ཀྱི་དབང་ཤུགས་འོག་ལ་ཡོད་པ་དེ་གསལ་པོ་ཆགས་ཡོད་རེད། ད་ལྟའི་ས་ཁུལ་གཉིས་པོ་དེ་ཚོ་བསྡོམས་པའི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་353,396་དེ་ཆགས་ཀྱི་འདུག་ས་ཁུལ་གཉིས་པོ་དེ་དེང་སང་གི་སྐད་ལ་པའོ་ཅན་འདྲ་གཅིག་ལབ་འདུག་དེ་ནས་ཧང་ཀྲུང་ཟེར་གྱི་འདུག་པའོ་ཅི་ལ་ཀི་ལོ་མི་ཊར་གྲུ་བཞི་མ་18,150། ཧང་ཀྲུང་ལ་27,246། དེ་གཉིས་ཚུར་བསྡོམས་པའི་གོང་གི་དེ་བྱས། ད་དེ་ཡན་ཆད་དེ་བོད་བཙན་པོས་ལོ་མང་པོ་ལ་དབང་བསྒྱུར་བྱས་ཡོད་པ་འདུག་སེ་ཅིག་རེད། དེ་ནས་ད་ངས་དེ་དང་འབྲེལ་ཡོད་ཀྱི་ས་ཁྲ་ཁ་ཤས་ཅིག་བཙལ་ནས། ངས་གཞུག་ལ་ཞུས་ན་མ་གཏོགས་ཡང་ས་ཁྲ་དེ་ཁ་ཐུག་རག་གི་མ་རེད་བ། སྤྱིར་བཏང་གི་འདི་གི་ཕྱོགས་བཞི་གི་བོད་ཀྱི་ས་མཚམས་ཀྱི་སྐོར་ལ་ངས་ཡུ་ཊུབ་ནང་ལོགས་ལ་ངོ་སྤྲོད་ཞུས་ནས་ཕྱོགས་བཞི་ལ་བཞི་བྱས་ཚུར་བསྡུས་ནས་བཞི་ཁ་ཡོད་བསྡད་པའི་ཡང་ལེ་ཚན་འདྲ་བོ་གཅིག་བྱས་ཀྱི་ཚུལ་ཡོད། དེ་ནས་ངས་པར་རིས་ཅིག་རགས་སུ་བཏང་གི་ཡོད། དེ་ནས་11་པ་དེ་གཡག་རྔ་གྲོང་ཁྱེར་ཡོད་ས་གི་ས་ཁུལ་དེ་རེད། ད་དེ་དེང་སང་གི་དབང་དུ་བྱས་པའི་སི་ཁྲོན་ཞིང་ཆེན་གྱི་ཆ་ཤས་ཅིག་ཆགས་བསྡད་ཡོད་རེད་བ། རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་སི་ཁྲོན་ཞིང་ཆེན་གྱི་ནང་ལོགས་ལ་ད་དེང་སང་བོད་པ་གི་ས་ཁུལ་གོང་དུ་བསྡོམས་འབོར་གྱི་ནང་དུ་སོང་ཟིན་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ། རྔ་བ་བོད་རིགས་རང་སྐྱོང་ཁུལ། མི་ལི་བོད་རིགས་རང་སྐྱོང་རྫོང་ལ་སོགས་པ། རྫོང་ཡན་ཆད་དེ་ག་ཚོད་ཅིག་རེད། ད་རྫོང་མན་ཆད་ཀྱི་བོད་རིགས་ཀྱི་རང་སྐྱོང་ཡུལ་ཚོ་རྒྱ་གི་རང་སྐྱོང་ཤང་ཟེར་དེ་དེ་འདྲ་ཧ་ཅང་གི་མང་པོ། གྲོང་ཚོ་མང་པོ་ཡོད་བསྡད་པ་དེ་བྱས། ད་གཡག་རྔ་ཟེར་དེ་བོད་བཙན་པོའི་དབང་ཤུགས་འོག་ལ་ཡོད་པའི་གི་རྟགས་མཚན་འདྲ་བོ་རྗེས་ཤུལ་འདྲ་བོ་དེ་འདྲ་མང་པོ་ཡོད་བསྡད་པ། དེང་སང་ཡང་བོད་རིགས་ཀྱི་ཡུལ་ཚོ་མང་པོ་ཡོད་བསྡད་པ། འདུག་སེ་ཅིག་ཆགས་ཀྱི་འདུག་འདི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ནས་ད་ཁྲིན་ཏུའུ་ཡན་ཆད་ཟེར་ལབ་གི་འདུག་སྟེ། ད་ལྟ་ས་ཁྲ་དེ་ཚོའི་ནང་ལོགས་ལྟ་ཡོང་དུས་རྦད་དེ་ད་ལྟ་གི་ཁྲིན་ཏུའུ་གྲོང་ཁྱེར་རང་ལ་མར་བོད་བཙན་པོའི་དབང་ཤུགས་ཀྱི་རྟགས་བཏབ་ཡོད་དེ་འདྲ་མཐོང་ཡ་མི་འདུག་ད་ལྟ་གོང་གི་ས་ཁྲ་གསུམ་བཏང་ཡིན་པ། དེ་ཚོ་ག་བ་ལ་བལྟས་ཡ་ཡིན་ན་ཡང་དེ་བྱེད་དུས་ད་གཡག་རྔ་ཡན་ཆད་ཚང་ཅིག་ བྱས་པ་ཡིན་ན་ད་གཡག་རྔ་གི་ས་ཡི་རྒྱ་ཁྱོན་དེ་འདུག་སེ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ས་ཁྲ་དེ་ཚོ་ནང་ལོགས་ནས་ནུབ་ཕྱོགས་དང་ཤར་ཕྱོགས་དེ་ཚོ་དང་སྤྱིར་བཏང་གི་ངོས་འཛིན་བྱེད་ཡ་ལ་ཕན་ཐོགས་ཡོད་ཆེ་ཤོས་དེ། ཆུ་གི་རི་མོ་ཡོད་བསྡད་པ་དེ་གིས་ད་ང་ཚོ་ངོས་འཛིན་བྱེད་ཐུབ་ཡ་ལ་ཕན་ཐོགས་ཞེ་པོ་ཡོང་གི་ཡོད་རེད། ད་ལྟ་གོང་ལ་ནུབ་ཕྱོགས་མཚོན་བྱེད་ཀྱི་ས་ཁྲ་གཉིས་བཏང་ཡིན་པ་དེ་ཚོ་གིས་ད་ཤར་ཕྱོགས་དང་བྱང་ཕྱོགས་ཡང་མཚོན་ཐུབ་ཀྱི་འདུག་བ། དཔེར་ན་དེ་བོད་ཆེན་པོ་ཟེར་གྱི་ས་ཁྲ་དེ་ཆ་མཚོན་པ་ཡིན་ན། ཡི་གེ་མང་པོ་ཡོད་བསྡད་མཁན་དེ་ཆ་མཚོན་པ་ཡིན་ན། བོད་བཙན་པོའི་སྐབས་ཀྱི་ཤར་ཕྱོགས་ཀྱི་དབང་སྒྱུར་གྱི་ས་ཁྲ་དེ་རྨ་ཆུ་བྱང་ལས་འབབ་པའི་གི་མཚམས་ལ་གཏུགས་ཀྱི་འདུག་བ། དེ་ལོ་རྒྱུས་མང་པོ་ནས་གསལ་ཡོད་རེད། དེ་རྨ་ཆུ་ལ་གཏུགས་ནས་རྨ་ཆུ་ལ་ད་ཟམ་པ་བཙུགས་ནས་བོད་ཕར་དེ་མར་ཡོང་གི་ཡོད་པ་དང་། ཕྱིས་སུ་ཡིན་ན་གླང་དར་མ་འདི་འདྲའི་ཁ་ཐུག་ལ་ཡིན་ན་ཡང་རྨ་ཆུ་གི་ཕར་བརྒལ་ནས། དེ་ཁུག་སོ་འདྲ་ཅིག་འདུག་ཨ། འོ་དེ་གི་ནང་ལོགས་ལ་བོད་ཀྱི་དམག་དཔུང་མང་པོ་བསྡད་ཡོད་པའི་སྐོར་དེ་གསལ་གྱི་འདུག་ཨ། གླང་དར་མ་གྲོངས་ཚར། ཅི་ཚར་མི་ཚར་ཚར་ནས་དེ་ནི་ད་དུང་བོད་པ་གི་དབང་སྒྱུར་བྱེད་བསྡད་ཀྱི་ཡོད་པ། བོད་པ་ཡར་བཞུགས་བཞུགས་ནས་སྤུས་ཐོབ་ཡོད་པའི་སྐོར་དེ་ཐང་རུ་རང་ནང་གསལ་གྱི་ཡོད་རེད། ད་དེ་ག་ཙམ་གྱིས་མ་མིན་ན་གང་ལྟར་དེ་རྨ་ཆུ་དེ་ལ་ཐུག་ཡོད་པ་དེ་གསལ་པོ་རེད། དེ་ནས་རྨ་ཆུ་ནས་ཡར་འདུག་ཅེས་ས་ཁྲ་དེ་བལྟས་ཡ་ཡིན་ན། ཨ་ནི་ཀན་སུའུ་དང་ནི་གོང་དུ་ཞུས་དེ་ཨ་ལ་ཤ་དེ་ཚོ་ཚང་མ་དེ་ས་ཁྲ་དེ་ཚོ་ནང་ལོགས་ལ་ཚུད་དེ་ཡོད་རེད། ལྷག་པར་དུ་ད་ལྟ་རྗེས་ལ་བཏང་ཡག་གི་ས་ཁྲ་དམར་པོ་ཅིག་བཏང་ཡིན་པ། འོ་དེ་གི་ནང་ལོགས་ལ་བལྟས་ཡ་ཡིན་ན། ཨ་ནི་རྨ་ཆུ་ཁུག་སོ་གི་འཁྲིས་དེ་དེང་སང་ཡིན་ན་ད་མི་ཉག་གི་ས་ཆ་ཡོད་ས་གི་ཕྱོགས་དེ་ལ་ཏོག་ཙམ་ཁོ་ཁྲ་ར་བ་ར་འདྲ་ཅིག་བཟོས་འདུག་བ། ཡིན་ན་ཡང་རྩ་བའི་བོད་ཀྱི་དེ་དམར་དར་དེ་ཤུགས་ཆེ་བ་འདུག་བ། དེ་གཅིག་རེད། དེ་ནས་ཡར་བྱང་ལ་ཡར་ནར་སྟངས་ཀྱི་ཡོད་རེད། ཁོ་དམར་པོ་དེ་བལྟས་ཡིན་ན་ཨ་ལ་ཤ་ལས་ཕལ་ཆེར་ཡར་ད་རུང་དེང་སང་གི་སོག་པོ་ཕྱི་སོག་གི་ས་གི་ནང་ལོགས་ལ་གང་འཚམ་གི་ཡར་དབང་སྒྱུར་བྱེད་པའི་གི་རྟགས་དེ་བཏབ་ཀྱི་འདུག་བ། བྱས་ཙང་ད་ས་ཁྲ་དེ་ཚོ་དེ་གལ་ཆེན་པོ་ཅིག་ལྷག་པར་དུ་ད་ལྟ་ས་ཁྲ་དམར་པོ་དེ། དེང་སང་གི་ཝི་ཁེ་རིག་མཛོད་ལ་སོགས་པ། ནུབ་ཕྱོགས་པའི་བོད་བཙན་པོའི་རྒྱ་ཁྱོན་ཤེས་ཡོང་དུས་མང་ཆེ་བ་ཅིག་གིས་དེ་ས་ཁྲ་རྗེས་མ་ངས་ད་ལྟ་བཏང་ཡང་དམར་པོ་དེ་དཔེ་གཟུགས་ལ་འཁྱེར་ཡོང་ནས་བཤད་ཀྱི་འདུག་བ། དེ་ས་ཁྲ་དེ་ཨོ་ཙི་བཙུགས་ཡོད་ས་རེད། ད་དེ་དུས་ཡུན་དེ་དུས་ཚོད་དེ་གཅིག་ཕྱི་ལོ་790ལོ། སྐབས་དེ་དུས་ཀྱི་དབང་སྒྱུར་བྱས་པའི་ས་ཆ་དེ་ཡིན་ཟེར་ན་ལབ་ཀྱི་འདུག་བ། སྔ་མ་གངས་དེ་ཚོ་དང་ཏོག་ཙམ་མ་འདྲ་བ་གཅིག་ལ་ཡང་བྱང་ཕྱོགས་ནས་ཏོག་ཙམ་དམར་པོ་དེ་མཐོང་བ་དང་། ཨ་ནི་ལྷོ་ཕྱོགས་ནས་བྱས་པ་ཡིན་ན་ཨབ་གྷན་སི་ཐན་དང་པ་ཀི་སི་ཐན་གྱི་ཕྱོགས་དུ་བ། ཡང་ཏོག་ཙམ་ཁོ་མར་མཐོང་རུ་འགྲོ་འདུག་བ། གོང་གི་བོད་ཆེན་པོ་ཟེར་ཡག་གི་ས་ཁྲ་འདིར་ཆ་མཚོན་པ་ཡིན་ན། པ་ཀི་སི་ཐན་གྱི་པེ་ཤ་ཝར་ལ་ཡན་ཆད་བོད་བཙན་པོའི་དབང་སྒྱུར་འོག་ལ་བཅུག་གིན་འདུག་བ། ད་དུང་དེ་ཚོ་དེ་གྲངས་ཀ་ནི་རྒྱག་ཡོད་མ་རེད། པེ་ཤ་ཝར་ལ་ཟེར་ན་པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱ་དུ་གི་ནས་ཕར་འགྲོ་ས་ཁ་ཐུག་དེ་རེད་བ། ད་ལྟ་ཏག་ཤི་ལ་དང་གནའ་སྔ་མོ་རྡོ་འཇོག་ཟེར་སྐད་གྲགས་ཆེན་པོ་ཡོད་བསྡད་ས། དེ་ཚོ་བྱེད་དུས་ནི་ཏག་ཤི་ལ་ཡན་ཆད་བྲིས་བཞག་ཡོད་རེད། ག་རེ་ཟེར་དེ་པེ་ཤ་ཝར་ལ་ཡན་ཆད། དེ་ས་ཁྲ་སེར་པོ་དེ་ནང་ལོགས་ལ་བྲིས་བཞག་འདུག་བ། དེ་ནས་ཕར་ཕྱིན་པ་ན་ཨབ་གྷན་སི་ཐན་གྱི་རྒྱལ་ས་ཀ་བུར་ཡང་དབང་སྒྱུར་བྱས་པའི་སྐོར་ཁ་སང་ངས་ཅིག་ཞུས་ཡིན་པ། ཡིན་ན་ངས་དེ་ཚོ་ད་དུང་ཀི་ལོ་མི་ཊར་ག་ཚོད་ཡོད་མེད་དེ་འཇལ་ནས་འདི་ནང་ལབ་མེད། ཁོ་རོབ་བཤད་འདྲ་ཅིག་ཡིན་ཙང་། དེ་བྱས་དུས་གཡག་རྔ་ཟེར་ན་ད་ད་ཚེ་འདི་འཁྲིས་འདྲ་བོ་ཅིག་རེད། དེང་སང་ཡིན་ན་ཁྲིན་ཏུ་གྲོང་ཁྱེར་དེ་གཉིས་ཀྱི་བར་རུ། གཡག་རྔ་གི་དེ་གི་ནང་ལོགས་ལ་ནི་བོད་རིགས་ཀྱི་ཡུལ་ཚོ་མང་པོ་ཡོད་བསྡད་པའི་སྐོར་དེ། ཁ་སང་ངས་ད་ག་བ་རེད་ཅིག་ནས་ཞུས་ཡིན་བསམས་སོང་། དེ་ནས་12པ་དེ་ད་ང་ཚོས་འཇང་ཡུལ་ཟེར་དེ། དེང་སང་ལོ་རྒྱུས་སྨྲ་བ་དེ་ཚོས་སྐབས་དེ་དུས་ཀྱི་ཐ་སྙད་བེད་སྤྱོད་བཏང་གི་ཡོད་ན་ག་རེ་ཡིན་ན་ནན་ཁྲོ་ཡིན་ན་ཅིག་ལབ་འདུག་བ། ད་དེང་སང་དབང་དུ་བྱས་པ་ཡིན་ན་རྒྱ་ནག་གི་ཁོངས་གཏོགས་ཀྱི་ཡུན་ནན་ཞིང་ཆེན་ཟེར་དེ་ཆགས་བསྡད་ཡོད་རེད། ད་མང་པོ་ཅིག་གིས་དེ་ཧྲིལ་པོ་དེ་ད་བོད་ཀྱི་ལོ་ག་ ག་ཚད་ཅིག་ལ་དབང་བསྒྱུར་བྱས་པ་ཡིན་ན་703་4ནས་འགོ་བཙུགས་འདུག་བསམས་སོང་། དེ་བ་མཚམས་མཚམས་ལ་ད་ཡང་ཁོ་རང་རང་བཙན་འདྲ་བ་བྱས། མཚམས་མཚམས་ལ་ཐང་གི་དེ་བྱས། ལོ་རྒྱུས་ཁ་ཤས་ནང་ལོགས་ལ་བོད་སིལ་བུའི་སྐབས་སུ་ཡང་ད་དུང་ཁོ་ཚོ་བོད་ཀྱི་ཕྱོགས་ལ་དེ་བྱེད་ཀྱི་ཡོད་པའི་བཟོ་འདྲ་བ། དེ་འདྲའི་གི་ཡིག་ཆ་ཡང་ཐོན་གྱི་འདུག་ད་འདི་ཚོ་ཞིབ་ཕྲ་མི་དགོས་པ་ཅིག་གང་ལྟར་དེ་བོད་བཙན་པོས་ད་ལོ་གི་གྲངས་ཀ་དེ་རེད་མ་གཏོགས་དབང་བསྒྱུར་བྱས་ཡོད་པའི་སྐོར་དེ་ཞེ་དྲག་གསལ་པོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་ས་ཆ་ལ་དེ་རྡོ་རིང་དེ་འདྲ་འདུག་བ། ད་སྐབས་དེ་དུས་ཀྱི་དབང་བསྒྱུར་གྱི་ས་ཁྱོན་གཅིག་གཅིག་གཉིས་གཉིས་ཞིབ་ཕྲ་ཤེས་ཀྱི་མ་རེད་དེ། སྤྱིར་བཏང་གི་ཆ་ནས་ཡུན་ནན་ཞིང་ཆེན་ཟེར་ལབ་བསྡད་དགོས་རེད་ད། སྐབས་དེ་དུས་ཀྱི་ནན་ཁྲོ་ང་ཚོ་བོད་སྐད་ལ་གཉའ་དཀར་ནག་ཡོངས་གྲགས་ལ་འཇང་ཡུལ། སྨུག་པོ་འཇང་ཟེར་དེ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་ད་ལྟ་གི་རྒྱ་ནག་གི་ཆ་བགོས་བྱས་པའི་ཡུན་ནན་ཞིང་ཆེན་གྱི་དབང་དུ་བཏང་ནས་དེ་གི་ས་ཡི་རྒྱ་ཁྱོན་བཤད་པ་ཡིན་ན་ཀི་ལོ་མི་ཊར་གྲུ་བཞི་མ་394,000་འདུག་སེ་ཅིག་ཆགས་ཀྱི་འདུག་དེ་ནས་ས་ཁྲ་ཁ་ཤས་ཀྱི་ནང་ལོགས་ལ་ད་དེ་གི་ཆ་ཤས་ཀྱི་ལི་ཅང་གི་ཕྱོགས་དེ་གཅིག་པོ་ཡང་བོད་ཀྱི་དབང་བསྒྱུར་གྱི་ས་ཁྲ་གི་ནང་ལོགས་ལ་བཅུག་ཨ་ནི་ཡུན་ནན་ཆབ་གཙང་མི་བྱུང་གི་དེ་འདྲ་ཡང་འདུག་ལི་ཅང་གཅིག་པོ་གི་དབང་དུ་བྱས་པ་ཡིན་ན་ལི་ཅང་གི་ཁོངས་གཏོགས་དེ་ལ་ཀི་ལོ་མི་ཊར་གྲུ་བཞི་མ་205,557་འདྲ་བ་ཅིག་ཆགས་ཀྱི་འདུག་འོ་དེ་12པ་དེ་བྱས། འཇང་ཡུལ་གྱི་དེ་ས་ཁྲ་དང་འབྲེལ་ཡོང་དུས་ད་ལྟ་ས་ཁྲ་རྗེས་མ་དེ་ཡིན་ན་འཇང་གི་ཕྱོགས་དེ་དབང་བསྒྱུར་མ་མེད་པའི་བཟོ་འདྲ་ཅིག་རེད་འདུག་བ། ད་དེ་790་ལོ་གི་སྐད་ཆ་རེད་བ། 703་ནས་དབང་བསྒྱུར་ནས་ད་80 90་དུ་བ་ཡང་ཁོ་རང་ཁོ་རང་སྒེར་བཙན་འདྲ་བོ་དེ་འདྲ་ཆགས་ཡོད་སྲིད་པ་རེད། ཡང་ན་ཐང་གི་འོག་ལ་མར་མགོ་བཏགས་ནས་ད་དེ་འདྲའི་གི་དུས་ཚོད་མང་པོ་བྱུང་ཡོད་རེད། གོང་དུ་ས་ཁྲ་གསུམ་བཏང་བའི་ནང་ལོགས་ཀྱི་ས་ཁྲ་དང་པོ་གཉིས་པ་དེ་ཚོ་ཡིན་ན་ཡང་འཇང་ཡུལ་ལ་མར་ག་ལང་གང་འཚམ་ཁྱབ་འདུག་བ། ད་ལྟ་ངས་ད་རང་མདོག་ཁ་བོ་མ་རེད་མ་གཏོགས་ཡང་འཇང་ཡོངས་རྫོགས་བོད་ཀྱི་དབང་བསྒྱུར་གྱི་ས་ཁོངས་བཅུག་ཡོད་པ་དེ་འདྲ་ཡོད་རེད། དེ་ནས་13པ་དེ། ད་ཨ་རུ་ན་ཅལ། ཨ་རུ་ན་ཅལ་གནའ་སྔ་མོ་ང་ཚོ་བོད་ཀྱི་ལྷོ་མོན་ཟེར་དེ་དེ་རེད། དེ་དེང་སང་རྒྱ་གར་གྱི་ཆ་ཤས་ཆགས་བསྡད་ཡོད་ཡིན་ཙང་ང་ཚོ་གོང་དུ་བོད་སྤྱི་ཡོངས་ཀྱི་བསྡོམས་ཐོ་ཅིག་ཡོད། ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་2,263,766་ཟེར་དེ་གི་ནང་ལོགས་ལ་ཚུད་ཡོད་མ་རེད་བ། དེ་ཡང་བསྡོམས་དགོས་ཡོད་རེད། དེ་ཡིན་དུས་ད་དེང་སང་གི་ཨ་རུ་ན་ཅལ་གྱི་ས་ཡི་རྒྱ་ཁྱོན། རྒྱ་གར་གྱི་ཆ་བགོས་བྱས་པའི་མངའ་སྡེ་དེ་གི་ས་ཡི་རྒྱ་ཁྱོན་ཆ་མཚོན་པ་ཡིན་ན། 83,743། འོ་འདུག་སེ་ཅིག་ཆགས་འདུག་བ། དེ་ནས་14པ་དེ་ད་ཕལ་ཆེར་འབྲུག་ཡིན་རྒྱུ་རེད། ས་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་38394། དེ་བོད་བཙན་པོའི་སྐབས་སུ་ཁོ་བོད་ཀྱི་ཆ་ཤས་ཡིན་པ་དེ་ཤེས་མ་དགོས་པ་རེད་བ། དེ་ཚོ་དེ་འགྲེལ་བཤད་མི་དགོས་པ་བྱས། དེ་ནས་འབྲས་ལྗོངས། 16པ་དེ་ཕལ་ཆེར་འབྲས་ལྗོངས་ཡིན་བསམ་སོང་། འབྲས་ལྗོངས་དེ་དེང་སང་གི་དབང་དུ་བྱས་པའི་ཀི་ལོ་མི་ཊར་གྲུ་བཞི་མ་7096། དེ་ནས་15པ་དེ་བང་ལ་དེ་ཤི། དེ་ངས་ད་དུང་ས་ཁྲ་དམར་པོ་ཅིག་བཏང་ཡིན་པ། འོ་དེར་ཅིག་གཟིགས་པ་ཡིན་ན་བང་ལ་དེ་ཤི་དེ་བོད་བཙན་པོའི་དབང་བསྒྱུར་འོག་ལ་བཅུག་གི་ཡོད་རེད། དེ་ཡང་ཚོན་ཁྲ་དེ་ཏོག་ཙམ་མ་འདྲ་བ་འདྲ་ཅིག་གོ། ཏོག་ཙམ་ཡང་རང་བྱུང་གི་རྣམ་པ་འདྲ་བ་ཅིག་ད་ནང་དབང་བསྒྱུར་གྱི་ས་ཁོངས་ལ་ས་ཁྲ་མང་པོ་གི་བཅུག་བསྡད་ཀྱི་འདུག་ལོ་རྒྱུས་མང་པོ་ནང་འདུག་སེ་ཡོང་བསྡད་ཀྱི་འདུག་བ། དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དེ་ཚོ་ནང་ལ་ཡང་ཕྱོགས་ཙམ་ཕྱོགས་ཙམ་འདྲ་བོ་ཡོང་གི་འདུག་བ། འོ་དེ་རེད། དེ་བྱས་དུས་ད་བང་ལ་དེ་ཤི་གི་ས་ཆ་དེ་ཆ་མཚོན་པ་ཡིན་ན་ཀི་ལོ་མི་ཊར་གྲུ་བཞི་མ་1048460་ཐམ་པ་འདུག་བ། ད་བང་ལ་དེ་ཤི་གི་ཆ་ཤས་ཅིག་ནོར་ཐ་བེང་གལ་ཟེར་དེ། གནའ་སྔ་མོ་ཡིན་ན་དེ་གཅིག་ཆགས་བསྡད་ཡོད་རེད་བ། ད་དེང་སང་ནོར་ཐ་བེང་གལ་དེ་རྒྱ་གར་གི་ཆ་ཤས་ཆགས་བསྡད་ཡོད་རེད། འོ་དེ་བརྩིས་ན་རེད་མ་བརྩིས་ན་རེད། ང་ཚོ་ཞིབ་ཕྲ་ཟེར་མཁན་འགྲོ་གི་མེད་ཡིན་ཙང་། གལ་སྲིད་བརྩི་བའི་དབང་བཏང་བ་ཡིན་ན་ནོར་ཐ་བེང་གལ་གི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་88752། ད་དེ་ཚོ་ཚང་མ་ཡིན་ན་ཨ་སམ་དང་ཡིན་ག་འདྲ་བ་ཅིག་ཆགས་ཀྱི་ཡོད་རེད། བང་ལ་དེ་ཤི་དེ་བོད་ཀྱི་དེ་ཡིན་ན་ཨ་སམ་ཡིན་ག་འདྲ་བ་ཅིག་ད་ལྟ་ས་ཁྲ་དེ་གི་ནང་ལོགས་ལ་ཨ་སམ་དང་ཨ་རུ་ན་ཅལ་དེ་ཁོ་རྦད་དེ་ཡར་བཅུག་ནས་བང་ལ་དེ་ཤི་གི་མར་ལྷོ་ཕྱོགས་དེ་ཚོ་ལ་རྟགས་མ་འདྲ་བ་ཏོག་ཙམ་ཅིག་བཏབ་འདུག་བ། ས་ཁྲ་དམར་པོ་གསུམ་པ་དེ། ཨ་སམ་གྱི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་ དེ་ང་ཏག་ཏག་ཅིག་དྲན་རག་མི་འདུག་ད་ལྟ་དེ་ངས་གཞུག་ལ་ཅིག་བལྟས་ནས་ཤོད་རྒྱུ་བྱེད། འོ་ཨ་སམ་འདི་དེ་རེད་འདུག་ཨ་སམ་མངའ་སྡེ་གི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་78438། འདུག་སེ་ཆགས་ཀྱི་འདུག་ད་དེ་ནས་17པ་དེ་རེད། 17པ་དེ་བལ་ཡུལ་རེད་བ། བལ་ཡུལ་དེ་སྲོང་བཙན་སྒམ་པོའི་སྐབས་ནས་བོད་བཙན་པོའི་དབང་དུ་ཡིན་ཟེར། ད་དེ་ཡོངས་གྲགས་ཀྱི། ད་དེ་ལ་རྩོད་པ་ཟེར་མཁན་མེད་པའི་བཟོ་འདྲ་ཅིག་རེད་ཤག་དེ་བྱེད་དུས་ནི་བལ་ཡུལ་གྱི་ས་ཡི་རྒྱ་ཁྱོན་དེ་ཀི་ལོ་མི་ཊར་གྲུ་བཞི་མ་ཆིག་འབུམ་47516། འོ་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨོ་དེ་ས་ཁྲ་བྱས་ར་སི་དེ་བྱས་ཟེར་བ་ཡིན་ན། ད་དེ་གི་ལྷོ་ཕྱོགས་ནས་ཤེས་ཡོང་དུས་དེ་ཡུན་ནན་གྱི་ཕྱོགས་དེ་མར་གཅིག་ནར། དེ་ནས་ཡར་ཙམ་ཡོང་བ་ཡིན་ན་བང་ལ་དེ་ཤི་དེ་ཆ་ཚང་དེ་བཅུག་ད་དེ་ནས་རྒྱ་གར་ས་ག་ཚོང་བ་ཡིན་ན་གངྒཱ་ཡན་ཆད་ཟེར་དེ་ཏག་ཏག་བཟོས་འདུག་བ། གངྒཱ་གི་བར་དུ་གཏོགས་ཀྱི་འདུག་བ། བྱས་ཙང་དེ་བྱེད་དུས་ལེན་པ་18པ་དེ་གངྒཱའི་བྱང་ལ་དེང་སང་རྒྱ་གར་གྱི་ཁོངས་གཏོགས་ཡིན་བསྡད་པ། ད་བལ་ཡུལ་སྔོན་འགྲོ་ཚར་བ། བལ་ཡུལ་དང་དེ་ཚོ་ཨང་ཀི་གཞན་དག་ནས་བཤད་ཚར་བ་དེ་ཚོ་ཕར་ཕུད་པའི་རྒྱ་གར་གྱི་ཆ་ཤས་གངྒཱའི་བྱང་གི་ས་ཡི་རྒྱ་ཁྱོན་དེ་ངས་རོབ་རྩིས་བྱས་ཡོད། དེ་བྱེད་དུས་གངྒཱའི་གི་བྱང་ནས་བརྩི་ཡོང་དུས་བང་ལ་དེ་ཤི་དང་དེ་ཚོ་ཕར་ཕུད། བལ་ཡུལ་དང་འབྲུག་ཡུལ་དང་འབྲས་ལྗོངས་ཚང་མ་ཕར་ཕུད་ནས། ད་གངྒཱའི་བྱང་ལ་ག་རེ་ག་རེ་ཡོད་ཟེར་ན། དེང་སང་གི་དབང་དུ་བྱས་པའི་རྒྱ་གར་གྱི་བི་ཧར། དེ་ནས་ཡུ་པི། ཨུ་ཏ་ར་ཁཱན། ཧི་མ་ཅལ། འོ་འདུག་སེ་ཆགས་འདུག་བ། ད་མངའ་སྡེ་དེ་ཚོ་ཆ་ཚང་བརྩིས་ན་ཡང་འགྲིག་མི་འདུག་ཁོ་ཚོ་ལ་གངྒཱ་གི་ལྷོ་བྱང་གཉིས་ལ་བྱས་ཏེ་ཡོད་རེད་བ། དེ་བྱེད་དུས་གངྒཱ་གི་བྱང་ཕྱོགས་དེ་ཚོ་དེ་བརྩི་དགོས་དུས་ནི་ཞིབ་ཕྲ་འདྲ་བོ་ཅིག་ད་རྫོང་རེ་རེ་བཞིན་འགྲོ་ཐུབ་ཡ་རེད་མི་འདུག་ཤོག་ཤོག་ཅིག་བརྩི་བ་ཡིན་ན། དེ་ཡང་ད་ག་བ་ཤ་ཅིག་བྱས་ན་ངས་རོབ་ཙམ་ཅིག་ཧ་གོ་ཐུབ་རེད་བསམ་གྱི་འདུག་རྩ་བའི་བྱང་ཕྱོགས་དེ་ཆེ་ཡ་ད་རེད་ཤག་གོ་ཕ། ས་ཁྲ་ལ་བལྟས་ན་ཧ་གོ་ཐུབ་ཡ་ཅིག་རེད་འདུག་སྟེ། ད་ཚང་མ་མེད་ཡ་ཡིན་ཙང་ང་ཚོ་ཕྱེད་ཀ་ཕྱེད་ཀ་བྱེད་ཡ་ཡིན་ན། དེ་འདྲའི་མངའ་སྡེ་བཞི། གངྒཱའི་བྱང་ཕྱོགས་ཡོད་བསྡད་པའི་མངའ་སྡེ་བཞི་གི་ཕྱེད་ཀ་དེ་བརྩིས་པ་ཡིན་ན་ཀི་ལོ་མི་ཊར་གྲུ་བཞི་མ་223312་འདུག་སེ་ཆགས་འདུག་དེ་ཡང་སྤྱིར་བཏང་བི་ཧར་གཅིག་པོར་བརྩིས་པ་ཡིན་ན་94000་ལྷག་ཙམ་ཅིག་རེད། ཡུ་པི་གཅིག་པོར་བརྩིས་པ་ཡིན་ན་204300་ལྷག་ཙམ་ཅིག་རེད། ཨུ་ཏ་ར་ཁཱན་ལ་3300་ལྷག་ཙམ་ཅིག་འདུག་སེ་ཆགས་འདུག་དེ་བྱེད་དུས་ཡུ་པི་དང་བི་ཧར་དེ་ཚོ་ད་གངྒཱའི་བྱང་དེ་ཕལ་ཆེར་གསུམ་ཆ་གཉིས་གངྒཱའི་བྱང་དེ་ཆགས་འདུག་ཁོ་ཚོ། ཨུ་ཏ་ར་ཁཱན་དེ་ད་གངྒཱ་གི་ཡར་ནུབ་ཕྱོགས་ལ་ཡང་ཡོད་བསྡད་པ་ཅིག་ད་ཧི་མ་ཅལ་དེ་གངྒཱའི་བྱང་ཟེར་གངྒཱ་ནི་ད་ཕར་ནུབ་ཕྱོགས་ལ་ཆོད་འགྲོ་གི་ཡོད་རེད་དེ། ད་ལྕགས་ཀྱི་བྱང་ངོས་ཀྱི་ས་ཆ་ཆེ་དེ་ཚོ་ད་ད་ལྟའི་ཆ་ལ་ཡིན་ན་ཡང་ཁོ་བོད་རིགས་རེད་དེ་ཡོད་རེད་བ། དེ་ཡིན་དུས་གནའ་སྔ་མོ་བོད་པ་ཡིན་པ་དེ་བཤད་མ་དགོས་པ་བྱས། ལྷག་པར་གོང་གི་ངས་ས་ཁྲ་དམར་པོ་ཁ་ཤས་བཏང་ཡིན་པ་དེ་ཚོ་འདྲ་བ་ཅིག་ཆ་མཚོན་པ་ཡིན་ན། ད་གང་ག་ནས་རྦད་དེ་ཡ་པ་ཀི་སི་ཐན་གི་པེ་ཤ་ཝར་ནས་ཡ་ཁོ་ཚོ་གིས་བྲིས་བཞག་གི་འདུག་བ། འོ་འདུག་སེ་རྩིས་བརྒྱབ་ནས། ད་དེ་ཚོ་དེ་ཡར་གྱི་བསྡོམས་པ་ཡིན་ན་ག་ཚད་ཆགས་ཀྱི་འདུག་ཁྱེད་རྣམ་པ་རྩིས་ན་ཧ་གོ་གི་རེད་བ། ང་རྩིས་ཡག་པོ་མེད་དེ་བསྡོམས་དགོས་ན་ཡག་པོ་ཅིག་ཡོང་གི་མི་འདུག་དེ་གྲངས་ཀ་འདྲ་དེ་མང་དྲགས་དེ་འཁྲུག་འགྲོ་གི་འདུག་བ། འོ་དེ་ད་རྩི་སྟངས་འདྲ་བོ་དེ་འདུག་སེ་བྱས་ནས། ནི་ཞིབ་ཕྲ་དེ་ཁྱེད་རྣམ་པ་ཞིབ་པ་དེ་ཞིབ་འཇུག་འདྲ་དགོས་ཡོད་ན་ད་ཁོ་རེ་རེ་བཞིན་ཞིབ་ཚགས་པོ་ངོ་དགོས་རེད་བ། ཡིན་ན་ཡང་ཤོག་ཤོག་ཅིག་ཁོ་སྔོན་ལ་འགྲོ་སྟངས་འདྲ་བོ་ཅིག་ཧ་གོ་དགོས་རེད་བ། དེ་ནས་ཡང་བསྐྱར་པར་རིས་གསུམ་གྱི་ཕུལ་གྱི་ཡོད། དེ་ཚོ་གཟིགས་ནས་གོང་དུ་ང་ཚོས་རྩིས་བརྒྱབ་བསྡད་ཡ། རྩིས་བརྒྱབ་བསྡད་ཡ་དེ་ཚོ་དང་གམ་འདྲ་བོ་དེ་མཚུངས་ཀྱི་འདུག་མི་འདུག་ག་འདྲའི་འདྲ་བོ་ཅིག་ཆགས་ཡོད་ས་རེད། ཤོག་ཤོག་ཅིག་ཧ་གོ་ཐུབ་ཡ་ཅིག་རེད་བསམ་གྱི་འདུག་ཁྱེད་རྣམ་པས། བསྡོམས་འབོར་དེ་ག་ཚད་ཆགས་ཡོད་མེད་ངས་ཧ་གོ་གི་མ་རེད་དེ། དེ་གལ་ཆེན་པོ་ཞིག་གལ་མ་རེད་དེ། སོ་སོས་གང་ལྟར་རྩིས་ཅིག་རྒྱག་ཡོད་པ་ཡིན་ན་སོ་སོའི་བློ་ལ་བདེ་ཆེ་ཡ་ཡོད་རེད། ངས་གྲངས་ཀ་བརྒྱབ་དུས་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་དྲུག་དང་ཕྱེད་ཀ་ལྷག་ཙམ་ཅིག་ཆགས་ཡོང་གི་འདུག་འབུམ་བདུན་ཡས་མས་ཅིག་ཆགས་ཡོང་གི་འདུག་ད་དེ་གི་ནང་ལོགས་ནས་ཁ་སང་ང་ཚོས་མང་པོ་ཅིག་ཕྱོགས་བསྡོམས་འདྲ་བོ་བྱེད་ཀྱི་ཡོད་རེད་བ། ཀན་སུའུ་ཧྲིལ་པོ་དེ་བརྩི་གི་ཡོད་རེད། ཀན་སུའུ་ཧྲིལ་པོ་བརྩི་ཡོང་དུས་ཀན་སུའུ་གི་ཤར་ཕྱོགས་ནས་ད་བརྒྱ་ཆ་5་ནས་10་གི་བར་རོ་ཚ་ཅིག་དབང་བསྒྱུར་བྱས་པའི་ཁོངས་གཏོགས་ལ་བརྩི་ཐུབ་ཡ་ཡོད་མ་རེད། དེ་ཕར་ཕུད། དེ་གི་སྒང་ལ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དང་དཔའ་རིས་བོད་རིགས་རང་སྐྱོང་རྫོང་གཉིས་འདི་ཟུར་དུ་བརྩིས་ཡོད་རེད་བ། དེ་གཉིས་འདི་མར་འཐེན་དགོས་ཀྱི་ཡོད་རེད། དེ་གཉིས་འདི་མར་འཐེན་ཡ་ཡིན་ན་ཡང་ཀི་ལོ་མི་ཊར་གྲུ་བཞི་མ་འབུམ་གཅིག་ཡིན་མིན་དེ་མ་གཏོགས་མར་དམའ་གི་ཡོད་མ་རེད། སྤྱིར་བཏང་གི་ལྷོ་ཕྱོགས་ནས་གངྒཱའི་བྱང་ཕྱོགས་ཟེར་ཡོང་དུས་གངྒཱའི་བྱང་ཕྱོགས་དེ་ཡང་ངས་དམའ་ཤོས་དེ་བརྩིས་ཡོད། དངོས་གནས་བྱས་པ་ཡིན་ན། ཁ་སང་མངའ་སྡེ་བཞི་ཙམ་ཅིག་གྲངས་ཀ་བརྒྱབ་པ་རེད། དེ་ཚོ་གི་ནང་ལོགས་ནས་སུམ་ཆ་གཉིས་ཙམ་ཅིག་གངྒཱའི་བྱང་ཕྱོགས་འདྲ་བོ་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ངས་ཕྱེད་ཀ་རྟ་ཁ་བག་ཤ་མ་གཏོགས་བརྩིས་ཡོད་མ་རེད། དེ་ག་ནང་བཞིན་ཨབ་གྷ་སི་ཐན་གྱི་རྒྱལ་ས་ཀ་བུལ་ཉུང་མཐའ་ལོ་བཅུ་གྲངས་ཅིག་ལ་བོད་པས་དབང་བསྒྱུར་བྱས་པའི་སྐོར་དེ་ཁ་སང་ངས་ཞུས་པ་རེད། དེ་ཡང་བརྩིས་མེད། བྱས་ཙང་དེ་འདྲའི་ཡར་མར་བརྩི་ཡོང་དུས་ད་ཉུང་མཐའ་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་དྲུག་དང་ཕྱེད་ཀ་འབུམ་ལྔ་ལྷག་ཙམ་ཅིག་བོད་བཙན་པོའི་རྒྱལ་རབས་སྔོན་རྗེས་ཀྱི་དབང་བསྒྱུར་བྱས་མྱོང་ཤག་ཟེར། དབང་བསྒྱུར་བྱས་ཟེར་དེ་ཡང་ས་ཆ་དེ་ལ་ཆབ་སྲིད་ཀྱི་ཐོག་ནས་ཁྲལ་བསྡུ་ཁྲིམས་གནོན་ལ་སོགས་པ། དཔོན་པོ་བསྐོ་གཏོང་ལ་སོགས་པ་ག་འདྲ་བྱེད་ཁུག་ན་དེ་འདྲའི་བྱེད་པའི་གི་ས་ཁུལ་དེ་བརྩི་གི་ཡོད་རེད། དེ་མ་གཏོགས་ཡང་བོད་བཙན་པོའི་དམག་དཔུང་སླེབས་ས་ཚང་མ་དང་གཏོར་བརླག་བཏང་ས་ཚང་མ་དེ་དེ་ནང་ལོགས་བརྩིས་ཡོད་མ་རེད། མར་གྱི་རྒྱ་ནག་གི་རྒྱལ་ས་ཁྲང་ཨན་ཡང་བརྩིས་མེད། ཁྲང་ཨན་ཡང་བོད་ཀྱི་བླ་དབང་ཡིན་ཟེར་གྱི་ཡོད་རེད་དེ། དབང་བསྒྱུར་བྱས་ནས་རིང་པོ་དེ་འདྲ་གི་བསྡད་པའི་སྐད་ཆ་ཡོད་མ་རེད། ཉི་མ་15་འདྲ་ཅིག་མ་གཏོགས། བྱས་ཙང་ཁྲང་ཨན་གྱི་བར་དུ་ཡང་བརྩིས་ཡོད་མ་རེད། བྱང་ནས་རྒྱལ་ས་ཨོ་དུ་དཔེ་ཐག་རིང་པོ་རེད། འོ་དེ་ཡང་སྤམ་ནས་བོད་པ་གིས་ཨོ་དུ་གི་དམག་དེ་གི་ཟིན་ནས་མར་ཅིག་འགའ་བྱས་པའི་སྐད་ཆ་བཤད་དགོས་རེད་དེ། ཨོ་དུ་གི་བར་དུ་ཡང་བརྩིས་ཡོད་མ་རེད། ལོ་རྒྱུས་རྙིང་པ་ཁག་གི་ནང་ལོགས་ལ་བོད་ཀྱི་ས་མཚམས་འདི་ཡིན་ཟེར་ཡ་དེ་གཙོ་བོ་བྱེད། དེ་མ་ཡིན་པ་ད་ལོ་རྒྱུས་ཁག་གི་ནང་ལོགས་ནས་ས་ཆ་འདི་ལ་བོད་བཙན་པོས་དབང་བསྒྱུར་བྱས་པ་རེད། དངོས་སུ་ལས་ཁུངས་བཙུགས་ནས་ཆབ་སྲིད་ཀྱི་ཐོག་ནས་འཛིན་སྐྱོང་གི་ཐོག་ནས་དབང་བསྒྱུར་བྱས་ཡོད་རེད་བ། འོ་དེ་འདྲའི་གི་ས་སྐོར་ལོ་རྒྱུས་ཁག་གི་ནང་ལོགས་ལ་འཁོད་བསྡད་པ་དེ་ཚོ་དེ་ཡར་བརྩི་ཡོང་བའི་གི་ གྲངས་ཀ་དེ་རེད། དེ་ཡིན་དུས་ད་ལྟ་རྒྱ་ནག་གི་ལོ་རྒྱུས་ནང་ལ་ད་བོད་ལ་ཀི་ལོ་མི་ཊར་གྲུ་བཞི་མ་ས་ཡ་5་ཟེར་ཅིག་ཤེས་དགོས་ཟེར་བ། ས་ཡ་5་དེ་ད་དབང་བཞི་ཉུང་ཚད་ཚང་མ་བརྩིས་པ་ཡིན་ན་ནི་ཉུང་དྲགས་ཀྱི་ཡོད་རེད། ས་ཡ་1་ལྷག་ཙམ་ཉུང་དྲགས་ཀྱི་འདུག་ས་ཡ་1་ཟེར་དུས་ཞེ་དྲག་གི་ཆེན་པོ་རེད་བ། ཞེ་དྲག་གི་ཆེན་པོ་རེད། ཁ་སང་ང་ཚོས་ཞུས་ཡིན་པ། ཨི་ཟི་རལ་ལ་ཁྲི་2་མ་གཏོགས་ཡོད་མ་རེད། སུད་སི་ལ་ཁྲི་4་མ་གཏོགས་ཡོད་མ་རེད་ཟེར་ཡོང་དུས། ཨ་ནི་འབུམ་དང་ས་ཡ་ཟེར་ཡོང་དུས་ད་ཞེ་དྲག་གི་ས་ཡི་རྒྱ་ཁྱོན་དེ་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། དེ་ནས་པ་ཀི་སི་ཐན་གྱི་དཔེ་ཤར་བ་དེ་ཚོ་དབང་བསྒྱུར་བྱས་པའི་སྐོར་ས་ཁྲ་ཁ་ཤས་ནང་འདུག་དེ་ངས་ལོ་རྒྱུས་དེ་ད་ལྟ་བར་དུ་མཐོང་མ་སོང་བ། ད་ལྟ་ཡོད་དེ་ནས་ཅིག་མཐོང་རོགས་བྱས་ན་ཟེར་རེ་བ་འདྲ་བརྒྱབ་བསྡད་མ་གཏོགས། རྐང་བཙུགས་ནས་ཀློག་ཡ་དང་རྩིས་བྱེད་ཡ་དེ་འདྲའི་གང་ཡོང་གི་མི་འདུག་དེ་གི་སྐོར་དེ་ད་དེ་འདྲའི་འདྲ་བོ་ཅིག་གི་འདྲ་བོ་ཅིག་ཡིན།